ཨ་མི་རི་ཀ་ཡི་ཁྲིམས་རྩོད་པའི་མཐུན་ཚོགས་ཀྱི་ཕྱི་ལོ་2024ཡི་ལོ་འཁོར་ཚོགས་ཆེན་ཕྱི་ཟླ་8པ་ཡི་ནང་ལ་ཨ་རིའི་ཆི་ཁ་གོ་གྲོང་ཁྱེར་དུ་འཚོགས་པའི་གི་སྐབས། བོད་དོན་ཐོག་ལ་གྲོས་ཆོད་དོན་ཚན་གཉིས་བཞག་ཡོད་པ་རེད། གྲོས་ཆོད་ཨང་ལྔ་དང་ཀླད་ཀོར་གཉིས་ཞེས་པ་ལ་མོས་མཐུན་གྱིས་གཏན་འབེབས་བྱུང་བ་དེ་ཡང་དོན་ཚན་དང་པོའི་ནང་ལ་ཨ་རིའི་ཁྲིམས་རྩོད་པ་འཐུས་ཚོགས་ཀྱིས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འཛམ་གླིང་ཉེས་དོན་ཁྲིམས་ཞིབ་ཚན་པ་ལ་རྒྱ་ནག་གཞུང་གིས་བོད་ནང་རིགས་རྒྱུད་རྩ་མེད་བཟོ་བའི་གི་གནད་དོན་དང་། བོད་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བའི་གི་འགྲོ་བ་མིའི་རིགས་ལ་ནག་ཉེས་སོགས་ཡོད་མེད་བཅས་ཀྱི་ཐད་རྟོག་ཞིབ་ནན་པོ་བྱས་ཏེ་ཞིབ་འཇུག་གི་མཇུག་འབྲས་གསལ་སྟོན་བྱེད་དགོས་པ་བརྗོད་ཡོད། ཡང་དོན་ཚན་གཉིས་པའི་དེའི་ནང་ལ་ད་དུང་ཨ་མི་རི་ཀའི་ཁྲིམས་རྩོད་པ་མཐུན་ཚོགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་བོད་ཀྱི་གནས་སྟངས་ཀྱི་ཐད་ཆེད་དུ་རྒྱལ་ཚོགས་ཀྱི་དམིགས་བསལ་དབང་ཚད་ལྡན་པའི་གི་ཆེད་མཁས་མི་སྣ་བསྐོ་གཞག་བྱས་ཏེ། བོད་ཀྱི་གནས་སྟངས་དེ་རྒྱལ་ཚོགས་ཀྱི་ལས་རིམ་གྱི་གྲོས་གཞིའི་ནང་ལ་བཀོད་དགོས་པའི་སྐུལ་མ་བྱས་འདུག། དེ་རིང་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་ཨ་རིའི་ཁྲིམས་རྩོད་པའི་མཐུན་ཚོགས་ཀྱིས་བོད་དོན་ཆེད་གྲོས་ཆོད་བཞག་པ་དེའི་གལ་གནད་རང་བཞིན་དང་། དེའི་མཚོན་དོན་གྱི་སྐོར་ལ་ནིའུ་ཡོག་ནང་རྟེན་གཞི་བྱས་པའི་ཁྲིམས་རྩོད་པ་བསྟན་འཛིན་དབང་རྒྱལ་ལགས་དང་གླེང་མོལ་བྱེད་ཀྱི་ཡིན། བསྟན་འཛིན་དབང་རྒྱལ་ལགས། ཁྱེད་དེ་རིང་ང་ཚོའི་ལས་རིམ་ཕེབས་པར་བཀའ་དྲིན་ཆེ། རྡོ་རྗེ་དགྲ་འདུལ་ལགས་ཐུགས་རྗེ་གནང་། ལགས་སོ། བསྟན་འཛིན་དབང་རྒྱལ་ལགས། ད་དང་པོ་ང་ཚོས་གི་ཅིག་གྲོས་ཆོད་སྐོར་ལ་མ་ཞུས་སྔོན། ད་ཁྲིམས་རྩོད་པའི་གི་འཐུས་ཚོགས་ཟེར་ཡ་གི་ཚོགས་པ་དེ་གལ་ཆེན་པོ་ག་འདྲ་ཅིག་རེད། ཁྱེད་ཁྲིམས་རྩོད་པ་ཅིག་རེད། ཨ་ནི་དེ་སྐོར་ལ་ངོ་སྤྲོད་ཅིག་གནང་རོགས་ཞུ་དང་། ལགས། ཨ་རི་ཁྲིམས་རྩོད་པའི་འཐུས་ཚོགས་ཟེར་ཡ་དེ། ABA ཟེར་ཡ་དེ། American Bar Association ཟེར་ཡ་དེ་ཐོག་མར་ཕྱི་ལོ་1878ལོ་ལ་Saratoga Springs ནིའུ་ཡོག་མངའ་སྡེ་ནང་དུ་གསར་འཛུགས་གནང་ནས། ད་ལྟ་བོད་ཁྲིམས་རྩོད་པ་འདི་ནང་ལོགས་ལ་བོད་དང་དུ་བླངས་པའི་ཐོག་ནས་མཉམ་ཞུགས་གནང་མཁན་འབུམ་གཉིས་མན་ཞིག་འདུག། ད་གང་ལྟར་ཨ་རི་ནང་ལོགས་ལ་ཡོད་པའི་གི་ཁྲིམས་རྩོད་པ་ཡོངས་རྫོགས་ཀྱི་བརྒྱ་ཆ་17 18 20དེ་འདྲས་ཅིག་འདི་ནང་ལོགས་མཉམ་ཞུགས་གནང་བསྡད་ཀྱི་ཚོགས་པ་དཔེ་མ་སྲིད་ཀྱི་ཆེན་པོ་ཅིག་རེད་ཤག། ནུས་པ་ཆེན་པོ་ཅིག་དང་། ཨ་ནི་གཞུང་ལ་ལམ་སྟོན་གནང་མཁན་དང་། ཨ་ནི་འདུག་སེ་བྱེད་གནང་མཁན་གྱི་ཚོགས་པ་དཔེ་མ་སྲིད་ཆེན་པོ་ཅིག་རེད་ཤག། ཨ་ནི་འོང་འདུག་སེ་རེད་ཤག་ཞུ་ཡིན་ཐོག་མ། ལགས་སོ། ད་དེ་གཞུང་འབྲེལ་མ་ཡིན་པ་ཡང་ཅིག་ཚང་མས་ཀྱི་དང་བླངས་ཀྱི་ཐོག་ནས་ཅིག་རེད་དེ་འདུག། དེ་ནང་ལོགས་ལ་ཁྲིམས་རྩོད་པ་དང་། ཨ་ནི་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་དང་། ཨ་ནི་ཁྲིམས་ཞིབ་པ། དེ་འདྲའི་རང་ཁྲིམས་ཀྱི་ད་ཆེད་ལས་མི་སྣ་རྐྱང་རྐྱང་རེད་དེ་ཡོད་རེད། དེ་ཡིན་དུས་ད་ལི་གི་ཅིག་བོད་དོན་གྱི་ཐོག་ལ་གྲོས་ཆོད་དེ་འདྲ་ཅིག་བཞག་པ་ཐེངས་མ་དང་པོ་ཅིག་ཡིན་ས་རེད། དེ་བྱེད་དུས་དེ་གི་ནུས་པ་ག་ཚོད་ཙམ་འདྲ་པོ་ཅིག་ཐོན་སྲིད་ཀྱི་རེད། ལགས། ད་དེ་གོང་དུ་ཞུས་པ་ནང་བཞིན་དེ་འདྲའི་གི་ཚོགས་པ་ཆེན་པོ་ཅིག་ཡིན་དུས། ཨ་ནི་ཆེད་ལས་པ། ཁྲིམས་རྩོད་པ། ཁྲིམས་དཔོན། ཁྲིམས་ཞིབ། ད་ག་ནང་བཞིན་ཁྲིམས་ཀྱི་སློབ་སྦྱོང་སྦྱང་མཁན་སློབ་ཕྲུག་མང་པོ་ཞིག་ཡོད་ཙང་། ད་ལྟ་དམིགས་སུ་བཀར་ནས་རྡོ་རྗེ་དགྲ་འདུལ་ལགས་གསུངས་པ་ནང་བཞིན་ཐེངས་མ་དང་པོ་ཨེ་འདྲས་ཀྱི་ཁྲིམས་འཆར་ཅིག་འདུག་ཞིག་གཏན་འབེབས་ཅིག་གནང་ཡོད་རེད། དམིགས་སུ་བཀར་ནས་ད་ལོ་ད་ལྟ་འདི་ཉེ་ཆར་ཚོགས་འདུ་ཚོགས་ཆེན་དེ་ཚོགས་གནང་དུས་རང་ཚོ་གི་ཁྲིམས་འཆར་འདི་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གི་མང་པོ་ཞེ་པོ་ཅིག་40ལྷག་ཞིག་འདུག་ཞིག་བཏོན་གནང་ཤག། སོང་དུས་ཁོ་རང་ཚོ་གི་ཚོགས་པའི་ངོས་ནས་ཅིག་ལངས་ཕྱོགས་སྲིད་ཇུས་ཡིན་པ་ཡིན་ནའི་འདི་ལ་གལ་ཆེན་པོ་ཞེ་པོ་བརྩི་གནང་གི་ཡོད་པ་ཅིག་གསལ་པོ་ཞེ་པོ་རེད་ཤག། ཨ་ནི་དམིགས་སུ་བཀར་ནས་འདི་བུ་ལ་ཁོ་རང་ཚོས་ག་རེ་གསུང་བ་རེད་ཞུས་པ་ན། འདི་ལམ་སྟོན་འདི་སྐུལ་མ་འདི་གཞུང་ལ་ཡིན། མངའ་སྡེ་ཚོ་ལ་ཡིན། དམིགས་སུ་བཀར་ནས་རྒྱལ་སྤྱི་ལ་ཡིན་བྱས་བྱས་ད་འདི་གསུང་དུས། ཨ་ནི་འདི་མ་འོངས་པ་ལ་ཕྱག་ལས་དང་ག་རེ་གནང་པ་ཡིན་ནའི་འདི་ད་རྨང་གཞི་ལྟ་བུ་ལ་ཆགས་ཡ་གི་རེ་བ་ཅིག་ཡོད་བསྡད་པ་ཅིག་རེད་ཤག་ཞུ་ཡ་ཡིན་ལགས། ལགས་སོ། ད་འདི་ཞུ་དུས་ཅིག་བསྟན་འཛིན་དབང་རྒྱལ་ཁྱེད་ཀྱིས་ད་ཁོ་རང་ཚོ་གི་ཤོག་གྲངས་ཕལ་ཆེར་15ཙམ་ཅིག་ཡོད་ས་རེད། ད་ད་ལྟ་ཅིག་གྲོས་ཆོད་དེ་གཏན་འབེབས་ཀྱི་སྐབས་སུ་གཏན་འབེབས་དེ་འདྲ་ཅིག་བྱེད་དགོས་ཡ་རྒྱུ་མཚན་ག་འདྲ་ཡིན་མིན། ས་ཕྱི་ལོ་1950ང་གྲངས་ནས་ད་བོད་ལ་རྒྱ་མི་གིས་བཙན་འཛུལ་བྱས་པ་དང་། སྐབས་དེ་དུས་ད་རྒྱལ་སྤྱི་གི་ICJཟེར་གི་འདུག། རྒྱལ་སྤྱི་གི་ད་ཅིག་ཁྲིམས་དོན་ཚན་པ་དེ་འདྲ་ཅིག་གིས་ཡང་ཅིག་ཉམས་ཞིབ་སྙན་ཐོ་དེ་འདྲའི་ལུང་འདྲེན་བྱས་བྱས་ནས་ད་བར་དུ་དེ་འདྲའི་མར་ལུང་འདྲེན་འདྲ་པོ་བྱས་པ་དེ་འདྲ་བྱུང་འདུག། ད་ཨ་མི་རི་ཀ་གི་ཁྲིམས་མཐུན་ཚོགས་པའི་ཁོ་རང་ཚོ་ངོས་ནས་ཀྱི་གལ་བཞེས་ཀྱི་ཡིན་གལ་གསུང་གི་ཡོད་མ་རེད་བ། ད་ཅིག་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ཚོ་ལ་ད་ཅིག་འདི་བྱེད་དགོས་ཀྱི་འདུག་ཟེར་ནས་ཁོ་རང་ཚོ་གི་ཕར་ཅིག་ཞུ་ས་འདྲ་པོ་ཅིག་གཙོ་བོ་འདི་ནས་ཆགས་བསྡད་ཡོད་རེད་པས་ལགས། ལགས་འོང་། འདི་ད་ག་རང་རེད་ཤག། ད་ལྟ་འདི་དམིགས་སུ་བཀར་ནས་ཁོ་རང་ཚོ་ལུང་དྲངས་གནང་ས་འདི་ICJ། International Commission of Jurists ལབ་ཅིག་སྔོན་མ་ནས་བོད་བཙན་འཛུལ་གནང་དུས་ནས་དམིགས་སུ་བཀར་ནས་ཚོགས་པ་ཅིག་ཁྲིམས་རྩོད་པ་རྐྱང་རྐྱང་གི་ཚོགས་པ་ཅིག་བཙུགས་གནང་བྱས། ཞིབ་འཇུག་མང་པོ་ཞིག་གནང་བྱས་ཁ་གསལ་པོ་ག་རེ་ཆགས་རེད་ཞུས་པ་ཡིན་ན། བོད་ནང་བྱུང་བ་འདི་མི་སེར་ཁྲག་བཅོམ་ཇེ་ནོ་སའིཌ་ལབ་འདི་ཡིན་ཐག་ཆོད་རེད་ཤག། ཁ་གསལ་པོ་ཆགས་སེ་དཔེ་གསལ་པོ་ཐོན་ཡོད་རེད། རྗེས་ལ་ཨ་ནི་དུས་ཚོད་འདིའི་སྐབས་ཤིག་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་གྲོས་འཆར་འདི་འདྲ་ཁག་གསུམ་ཞིག་ཁོ་རང་ཚོ་གིས་གཏན་འབེབས་འདྲ་ཞིག་གནང་ཡོད་ས་རེད། ཡིན་ནའི་དེ་ནས་དམིགས་བསལ་གྱི་ནུས་པ་ཐོན་པ་ཅིག་གང་ཡང་བྱུང་མེད་པ་བྱས། ཨ་ནི་བར་ལམ་ཨ་ནི་ལོ་མང་པོ་རིང་ལ་ཨ་ནི་བོད་དོན་སྒང་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དང་གང་ཅིའི་ཐོག་ནས་འདི་སྒང་ལ་ཁྲིམས་འཆར་གསར་བ་དང་ཅིག་གྲོས་འཆར་གསར་བ་ཨེ་འདྲ་ཐོན་མེད་ཙང་ད། ད་ལྟ་འདི་American Bar Association ཁྲིམས་རྩོད་པའི་གི་མཐུན་ཚོགས་ཁོ་རང་ཚོས་གསུང་ཡ་འདི་བོད་ནང་ལོགས་ལ་ཅིག་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ཡོད་པ་ཅིག་དཔེ་གསལ་བོ་རེད་ཤག་ཡིན་པ་ཡིན་ནའི་འདི་ལ་སྣང་མེད་ལྷོད་ཡངས་ཀྱི་ཐོག་ནས་འདི་ལ་ཐུགས་སྣང་གནང་མཁན་དཔེ་འདི་རེད་ཤག་དཔེ་སྐྱོ་བོ་འདུག་དེ་འདྲ་སོང་ཙང་འདི་ལ་དམིགས་བསལ་གྱི་དོ་སྣང་གསར་དུ་གནང་དགོས་ཀྱི་འདུག་བྱས་བྱས་འདི་གསུངས་ཤག་ལགས། ལགས་སོ། ད་ད་ལྟ་འདི་ཆི་ཁ་གོ་ལ་སྤྱི་ཟླ་8པའི་ནང་ལ་ཁོ་རང་ཚོ་གི་ཚོགས་ཆེན་ཞིག་ཚོགས་འདུག་སྐབས་དེ་དུས་ད་ད་ལྟ་ཀྱི་གྲོས་ཆོད་གཉིས་དེ་གཏན་འབེབས་བྱས་པ་ཅིག་རེད་ཤག་དེ་གྲོས་ཆོད་གཉིས་གཏན་འབེབས་བྱས་པའི་སྐབས་སུ་སྐབས་དེ་དུས་ཡང་ཅིག་ཚོགས་མི་600མ་ཟིན་ཙམ་ཅིག་བྱུང་ནས་ཁོ་རང་ཚོ་ཚང་མ་གི་དགག་བཞག་གཅིག་གི་ཡང་མེད་པའི་ཐོག་ནས་ཨ་ནི་དེ་འདྲའི་ཅིག་གྲོས་ཆོད་དེ་གནང་ཐུབ་པ་འདྲ་བོ་ཅིག་གཏན་འབེབས་གནང་ཐུབ་པ་འདྲ་བོ་ཅིག་བཤད་ཀྱི་འདུག་འདི་གི་བརྒྱུད་རིམ་དང་འགྲོ་སྟངས་དེ་ག་འདྲ་འདྲ་བོ་ཅིག་ཡིན་ན་དེ། ལགས་འོང་། ད་དེ་ཚོགས་པ་ཁོ་རང་ཚོ་ཚང་མ་ནང་ལོགས་ལ་སྒྲིག་གཞི་ཡོད་རེད། ཚོགས་པ་རེ་རེ་ད་ལྟ་གོང་འདི་ད་ལྟ་འདི་ABA ཁྲིམས་རྩོད་པའི་མཐུན་ཚོགས་ནང་ལོགས་ལ་ཁོ་རང་ཚོ་ཕྱག་ལས་དེ་དཔེ་རྒྱ་ཆེན་པོ་ཡིན་པ་བྱས། ད་ག་ནང་བཞིན་ཁྲིམས་ཀྱི་ཡན་ལག་སྡེ་ཚན་མང་པོ་ཞིག་ཡོད་ཙང་འདི་ནང་ལོགས་ལ་སྡེ་ཚན་ཡན་ལག་ཟེར་ནས་34འདུག་འདི་ནང་ལོགས་དམིགས་སུ་བཀར་བའི་གི་རྒྱལ་སྤྱིའི་ཁྲིམས་ཀྱི་སྡེ་ཚན་ཟེར་ཡ་འདི་གི་ཨ་ནི་ཚོགས་གཙོ་David Schwartz གི་སྙན་ཞུ་གི་ངོ་བོ་སྒང་ལ་དཔེ་ཁ་གསལ་བོ་ཞེ་པོ་ཅིག་དཔེ་ད་ཟིན་བྲིས་བསྐྱོན་བྱས་སྙན་ཞུ་ཅིག་ཡར་བཏང་གནང་ཤག་ཨ་ནི་འདིའི་སྒང་ལ་ལོ་གཉིས་ལོ་ལ་དེ་འདྲའི་ཚོགས་ཆེན་ཐེངས་མ་གཉིས་ཚོགས་ཀྱི་ཡོད་པ་འདི་ཕྱི་ཟླ་8པ་ནང་ལོགས་གཅིག་བྱས། ཨ་ནི་ཡང་ལོ་མཇུག་མ་ཕྱི་ཟླ་2པ་ཟེར་དུས་ཕྱི་ཟླ་8པ་ལ་ཚོགས་ཆེན་ཚོགས་དུས་ཨ་ནི་གཞི་ནས་བོད་ལ་ཕན་ཡ་གི་གོ་སྐབས་ཅིག་ཡོང་གི་ཡོད་དུས་ཨ་ནི་མང་མོས་ངོས་ནས་འདི་ལ་རྒྱབ་སྐྱོར་དཔེ་ཚད་མཐོ་བོ་དང་མང་མོས་ངོས་ནས་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱུང་བསྡད་པ་ཅིག་ཡིན་ཙང་ཨ་ནི་འདི་བརྒྱུད་རིམ་འདི་གི་ཐོག་ནས་ཨ་ནི་ལག་བསྟར་གནང་བ་ཅིག་རེད་ཤག་ཞུ། ལགས་སོ། ད་ད་ལྟ་ཅིག་ཁྲིམས་རྩོད་པ་མང་པོ་ཞེ་པོ་ཅིག་ད་དེ་ཁྲིམས་རྩོད་པའི་གི་མཐུན་ཚོགས་དེ་གི་ཁོངས་མི་ཆགས་བསྡད་ཡོད་རེད། ད་ལྟ་བསྟན་འཛིན་དབང་རྒྱལ་ལགས་འདི་གི་ཡང་ཁོངས་མི་དེ་འདྲ་འདྲ་བོ་ཅིག་ཡིན་ན་མིན་ན། ཨ་ནི་སྤྱིར་བཏང་ནམ་རྒྱུན་ཅིག་བོད་པ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཨ་ནི་ད་ལྟ་སྒེར་དང་ཅིག་གཞུང་དེ་ཚོ་སྒྲིག་འཛུགས་དེ་ཚོ་གི་ཅིག་ཞུ་སྐུལ་བྱས་ནས་ཞུ་གཏུག་བྱས་ནས་ཨ་ནི་མཐའ་མ་མཐའ་མ་དེ་འདྲ་ཅིག་འབྲས་བུ་ཐོན་ཡག་གི་ཡོང་གི་འདུག་ལས། ད་ལི་འདི་ལ་ཡང་ཅིག་དམིགས་བསལ་ཞུ་སྐུལ་བྱས་པ་འདྲ་པོ་དང་ཁོ་རང་ཚོ་ལ་ཡང་ཅིག་ཤུགས་ཀྱི་ཅིག་དེ་འདྲའི་གནོན་ཤུགས་སྤྲད་པ་དང་དེ་འདྲའི་གི་ཐོག་ནས་གང་མ་ཡིན་པ་ཁོ་རང་ཚོ་རང་གི་རང་འགུལ་གི་ཐང་ནས་རང་ཡིན་པ་འདྲ་པོ་ཅིག་གཟིགས་ཀྱི་འདུག་ཨེ་ལགས། ཕྱིའི་གི་སྐུལ་མ་ཟེར་ནས་གང་མེད་པ་བྱས། གོང་དུ་ཞུས་པ་ནང་བཞིན་གྲོས་འཆར་འདི་དེ་བཞིན་གྱི་ཐའེ་ཝན་ལ་རྒྱབ་སྐྱོར་གྱི་རྣམ་པ་གི་གྲོས་འཆར་ཅིག་བྱས། འཛམ་གླིང་ལུང་པ་མང་པོ་ལ་ཨབ་གྷ་ནི་སི་ཐན་དང་མང་པོ་ཅིག་ལ་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཡོད་བསྡད་རྒྱུ་མང་པོ་ཅིག་ལ་རྒྱབ་སྐྱོར་གྱི་རྣམ་པ་གི་ད་སྲིད་ཇུས་ཀྱི་ཐོག་ནས་དགོངས་པ་བཞེས་སྟངས་ཀྱི་ཐོག་ནས་ཕྱོགས་བསྒྱུར་བ་ཟེར་ནས་མ་ཡིན་པ་ཡིན་ནའི་ད་དོ་སྣང་བས་ཇེ་ཆེར་ད་བས་ཤུགས་ཆེན་པོ་ཞེ་པོ་ཅིག་སྔར་ལས་ལྷག་པའི་གི་ཐུགས་སྣང་གནང་ཡ་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས། འདི་རྨང་གཞི་ལྟ་བུ་ཆགས་བྱས་ཨ་ནི་མ་འོངས་པ་ཕྱག་ལས་ག་རེ་གནང་ནའི་འདི་ལ་གཞི་བཞག་པའི་གི་ཐོག་ནས་གནང་ཐུབ་ཡ་གི་བྱས། མ་ཟད་ཨ་ནི་རྒྱལ་ཁབ་ཨ་རི་གཙོས་པའི་རྒྱལ་ཁབ་མང་པོ་ཅིག་ག་རེ་གནང་པ་ཡིན་ནའི་ཨ་ནི་འདི་ལ་ཨ་ནི་དེ་འདྲའི་ཚོགས་པ་ཆེན་པོ་ཅིག་གི་ཁྲིམས་རྩོད་པའི་ཚོགས་པ་ཅིག་གི་དེ་འདྲའི་གི་སྐུལ་མ་དང་ལམ་སྟོན་གནང་གི་འདུག་ཞེས་བྱས་ཨ་ནི་ཕྱག་ལས་ག་རེ་གནང་པ་ཡིན་ནའི་གནང་བདེ་བོ་ཟེར་ནས་འོང་འདུག་སེ་ལམ་སྟོན་འདི་གཞི་བཟུང་བྱས་བྱས་གནང་ཐུབ་ཡ་གི་ཨ་ནི་འདུག་སེ་ཅིག་གོམ་པ་སྤོས་གནང་ཡ་མདུན་སྐྱོད་གནང་ཡ་ཅིག་གོ་སྐབས་ཅིག་ཡོད་བསྡད་པ་ཅིག་རེད་ཤག་ལགས། ལགས་སོ། ད་ད་ལྟ་ཅིག་ཨ་མི་རི་ཀ་གི་ཁྲིམས་རྩོད་པའི་མཐུན་ཚོགས་དེ་གི་གྲོས་འཆར་དེ་འདྲ་ཅིག་བཞག་ཨ་ནི་གྲོས་འཆར་དེ་བཞག་པ་ནང་བཞིན་ཅིག་ད་ཁོ་རང་ཚོ་གི་ཕར་འབུལ་རྒྱག་བཏང་ཡ་དང་ཅིག་སྐུལ་མ་བྱེད་ཡ་བྱེད་ཡུལ་གཙོ་བོ་དེ་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་དང་ཨ་ནི་དེ་ནང་བཞིན་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་འདི་གཉིས་ལ་ད་ཁྱོད་རང་ཚོ་གི་ག་རེ་བྱེད་དགོས་ཀྱི་འདུག་འདི་བྱེད་དགོས་ཀྱི་འདུག་གསུང་གི་ཡོད་ར། གཙོ་བོ་ཅིག་ད་བོད་ནང་ལ་རིགས་རྒྱུད་རྩ་མེད་བཟོ་བའི་གི་གནད་དོན་ཅིག་ཆགས་བསྡད་ཤག་ཟེར། ཨ་ནི་གཞན་པ་ཅིག་དེ་ཨ་ནི་རྒྱལ་ཚོགས་ཀྱི་ངོས་ནས་ཀྱི་ཅིག་དམིགས་བསལ་གྱི་དབང་ཚད་ཡོད་པའི་གི་ཆེད་ལས་མི་སྣ་དེ་འདྲའི་ཨ་ནི་བོད་དོན་སྐོར་ལ་བསྐོ་བཞག་བྱེད་དགོས་འདུག་ཟེར་དུས་དེ་ཡང་ཅིག་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་པས་ལགས། ལགས་འོ། ད་འདི་ཚོགས་པ་འདི་དཔེ་ཆེན་པོ་དང་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་ཙང་འདི་སྔོན་ལོ་མང་པོ་སྔོན་ལ་དེ་འདྲས་ཀྱི་ཕོ་མོ་འདྲ་མཉམ་གྱི་སྒང་ལ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་མང་པོ་རྩོད་གཞི་སོགས་འགྲོ་ཅིག་བརྗོད་གཞི་མང་པོ་སྒང་ལ་ལམ་སྟོན་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གཞུང་དང་དེ་འདྲས་ཀྱི་ཐོག་ནས་ལག་བསྟར་གནང་བ་དང་འདི་ལ་ཨ་ནི་ཐུགས་སྣང་གནང་དགོས་ཆགས་ཀྱི་ཡོད་རེད། ཚོགས་པ་དཔེ་ཆེན་པོ་ཡོད་ཙང་དམིགས་སུ་བཀར་ནས་ད་ལྟ་རྡོ་རྗེ་དགྲ་འདུལ་གསུངས་པ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ལ་ཁོ་རང་ཚོ་གི་འདི་རང་ཡོད་རེད། ཁོ་རང་ཚོ་གི་སྐུ་ཚབ་ཟེར་ནའི་འདྲ་འདི་ནང་ལོགས་ལ་ཨ་ནི་དོ་སྣང་གནང་མཁན་ཨོབ་ཛར་ཝར་དེ་འདྲས་ཡོད་ཙང་ཨ་ནི་ཁོ་རང་ཚོ་གི་ད་ལྟ་འདི་དཔེ་གསལ་བོ་ཡོད་ཙང་ཨ་ནི་ ཨ་རི་གཞུང་ལ་ཡིན་ནའི་ཕྱི་སྲིད་ལས་ཁུངས་ལ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཨ་ནི་འདི་ལ་ཡིན་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ལ་ཡིན་པ་ཡིན་ནའི་ཚང་མ་ལ་ཨ་ནི་ཁོ་རང་ཚོ་གི་རྦད་ཁོ་རང་གནོན་ཤུགས་ཟེར་ནས་ཤུགས་རྐྱེན་ཟེར་ནས་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཐུབ་ཡ་གི་གོ་སྐབས་ཅིག་ཡོད་རེད་ཞུ་ཡ་ལགས། ད་ཁྱེད་ཀྱིས་གཟིགས་པ་ཡིན་ན་ད་ལྟ་ཅིག་ཁོང་ཚོ་གི་གྲོས་འཆར་བཞག་པའི་གི་ད་ཅིག་འབྲུ་དོན་ནང་ལོགས་ལ་མར་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། ད་གཙོ་བོ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་བརྡབ་གསིག་ཤུགས་ཆེན་པོ་ཞིག་གཏོང་གི་ཡོད་པ་ད་དེ་དངོས་ཡོད་གནས་ཚུལ་རེད་འདུག་འདུག་ཟེར་དེའི་ཐོག་ལ་རྒྱབ་སྐྱོར་ཅིག་མ་གཏོགས། བོད་ཀྱི་ཅིག་ལོ་རྒྱུས་ཀྱི་ཐོག་ནས་ཆབ་སྲིད་ཀྱི་གནས་བབ་དེ་ག་རེ་ཡིན་མིན་དེ་སྐོར་ལ་ཁོང་ཚོ་གི་སྐད་བཤད་མི་འདུག་འདུག་ཨེ་ལགས། ཡིན་ནའི་རྦད་སྔོན་འགྲོ་ཤོག་ལྷེ་དང་པོ་ནང་ལོགས་ལ་ཚོགས་གཙོ་ཌེ་ཝིཌ་ཤུ་ཝར་ཙི་གིས་བཏང་གནང་རྒྱུ་གི་ཤོག་ལྷེ་དང་པོ་ཁོ་རང་ནང་དཔེ་གསལ་པོ་བཀོད་གནང་འདུག 40 49 50དུས་ཚོད་འདི་སྐབས་ཅིག་ལ་ཨ་ནི་རྒྱ་མི་གིས་བཙན་འཛུལ་བྱས་བྱས་སླེབས་ཤག་ཟེར་ཅིག་སོང་དུས་རྒྱལ་རབས་ལོ་རྒྱུས་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་གུས་བརྩི་གུས་ཞབས་དང་རྦད་འདི་དང་བདེན་པའི་གི་ཨ་ནི་ཅིག་རྒྱབ་རྩ་གནང་གི་ཡོད་པ་ཅིག་གསལ་པོ་རོ་ཞིག་རེད་འདུག་འདུག་སེ་བྱས་བྱས་ཨ་ནི་དམིགས་སུ་བཀར་ནས་ད་ལྟ་འདི་གཟིགས་པ་ཡིན་ན་ནི་ICJགི་སྙན་ཐོ་འདི་ལ་ལུང་ཡང་ནས་ཡང་དུ་དྲངས་གནང་ཡ་འདི་ནང་ལོགས་ལ་ཁ་གསལ་པོ་ག་རེ་ཆགས་འགྲོ་གི་ཞུས་པ་ན། བོད་འདི་སྔོན་མ་རང་དབང་རང་བཙན་རྒྱལ་ཁབ་ཡིན་པ་བྱས། དེ་ནས་བཙན་འཛུལ་བྱུང་ནས་ཨ་ནི་བོད་ཀྱི་གནས་སྟངས་ཅིག་འགྲོ་བ་མིའི་ཐོབ་ཐང་སྒང་ལ་ཞེ་པོ་སྡུག་པོ་བྱུང་བ་དེ་དཔེ་ཁ་གསལ་པོ་རྩོད་གཞི་མེད་བསྡད་པའི་གི་དཔེ་ཁ་གསལ་པོ་ཅིག་རེད་ཤག་ཞེས་གསུངས་ཡོད་དུས། དེ་ནས་ཨ་ནི་ཁོ་རྒྱལ་རབས་དེ་ཡང་ར་འཕྲོད་ཡོང་གི་ཡོད་རེད། ད་ལྟའི་གནས་སྟངས་དེ་ནི་ཡར་རྒྱས་རྣམ་པ་གང་མེད་ཙང་ད་འདི་འོང་འདུག་སེ་རེད་ཤག་ལགས། ལགས་སོ། ད་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་འདི་ནང་ལོགས་ལ་དཔེར་ན་ཅིག་ག་རེ་ཟེར་དགོས་རེད་ཅིག་ད་ལྟ་རྒྱལ་སྤྱིའི་གི་ཁྲིམས་རྩོད་པ་གི་ལྷན་ཚོགས་ཟེར་ན་རེད། ICJའདི་གི་སྙན་ཐོ་དེ་ཚོ་ལ་ལུང་འདྲེན་དང་ཨ་ནི་དེ་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་གོང་ལ་ཁྱེད་ཀྱིས་གསུངས་སོང་ད་ལྟ་ཅིག་བོད་དོན་ཐོག་ལ་གྲོས་འཆར་གསུམ་ཅིག་བཞག་ཡོད་པ་འདི་ལུང་འདྲེན་ཅིག་བྱས་བྱས་ནས་ད་འདི་ཁོ་རང་ཚོ་གི་ཅིག་བཀའ་མོལ་དེ་འདྲ་ཅིག་ཡ་ཅིག་ལྷག་ཡ་ཅིག་གླེང་དགོས་ཡ་བོད་སྐོར་ལ་གླེང་དགོས་ཡ་འདི་གི་རྒྱབ་ལྗོངས་དམིགས་ཡུལ་དེ་ག་རེ་རེད་དགོངས་ཀྱི་ཡོད་ན། ཨ་ནི་ད་འདི་སྐབས་སུ་དམིགས་བསལ་དེ་འདྲ་ཅིག་ཡང་ཅིག་བོད་སྐོར་ལ་ཡང་ཅིག་ཁོ་རང་ཚོ་ད་ལྟ་བར་དུ་ཅིག་མ་གླེང་བ་ད་ལྟ་ཡང་དེ་འདྲ་ཅིག་གླེང་ཡས་དེ་དུས་ཚོད་དེ་གི་ཡང་ཆ་ནས་ཅིག་དགོས་པ་རྒྱུ་མཚན་ག་འདྲ་འདྲ་བོ་ཅིག་ལ་གཟིགས་ཡོད་ན། ལགས་འོང་། ད་དེ་གཅིག་ནི་ཨ་རི་གཞུང་ཁོ་རང་གི་གྲོས་ཚོགས་ནང་ལོགས་ལ་ཉེ་ཆར་ད་ལྟ་དེ་བོད་རྒྱ་དཀའ་རྙོག་སེལ་བའི་གི་ཁྲིམས་ཡིག་འདི་ཡས་ཅིག་གཏན་འབེབས་ཅིག་གནང་ཡོད་རེད། འཛམ་གླིང་ལ་གནས་ཚུལ་དཀའ་རྙོག་མང་པོ་ཅིག་གི་རྣམ་པ་ཅིག་ཡོད་བསྡད་པ་འདི་བས་ཉིན་རེ་གསར་འགྱུར་ལ་གཟིགས་ཡ་ཡོད་པ་ཅིག་རེད། སོང་དུས་འཛམ་གླིང་ཁོ་རང་ན་དཀའ་ངལ་མང་པོ་ཅིག་ཡོད་དུས་འགྲོ་བ་མིའི་ཐོབ་ཐང་ཟེར་དེ་ནི་དཔེ་མ་སྲིད་གལ་ཆེན་པོ། ཨ་རི་གི་ཅིག་དམིགས་སུ་བཀར་ནས་ད་ལྟ་འདི་དགོངས་པ་བཞེས་ཡ་དེ་འདིར་འདུག་བ། ཁྲིམས་ཀྱི་དབང་སྒྱུར་ལབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་ཅིག་གསལ་པོ་དཔེ་གསུངས་ཡོད་རེད། ད་ལུང་པ་འགའ་ཤས་ལ་དོ་སྣང་ཡོད་པ་བྱས་ཡང་ཁག་ཅིག་ལ་དོ་སྣང་མེད་པའི་གི་རྣམ་པ་མེད་པ་བྱས། ད་དམིགས་སུ་བཀར་ནས་བོད་འདི་ཁ་གསལ་པོ་ཞེ་པོ་ཡིན་ཙང་། སྔོན་མ་ནས་ལུང་འདྲེན་གནང་ཡ་གི་ICJགི་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་གྲོས་ཆོད་གསུམ་ཙམ་རེ་བཞག་ཡོད་པ་ཅིག་ཡིན་ཙང་འདི་ལ་རྒྱབ་སྐྱོར་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་བྱས། ཡིན་ནའི་ད་ལྟའི་དུས་ཚོད་འདི་ཕལ་ཆེར་ཚོགས་པ་ཡིན་ནའི་འདྲ་ཨ་རི་གཞུང་ཡིན་ནའི་འདྲ་མང་པོ་ཅིག་གི་སྲིད་ཇུས་ཀྱི་ཐོག་ནས་ད་འདི་ལ་དམིགས་བསལ་གྱི་སྔར་ལས་ལྷག་པའི་གི་ཐུགས་སྣང་གནང་ཡ་གི་གོ་སྐབས་གསར་བ་ཟེར་ནའི་འདྲ། དུས་བཟང་པོ་ཞིག་ཤར་ཡ་གི་དེ་འདྲས་ཀྱི་ཅིག་དུས་ཚོད་གསར་བ་ཞིག་སླེབས་པའི་རྣམ་པ་བཟོ་འདྲ་ཞིག་འདུག་ལ་དོ་སྣང་ ལགས་སོ་ལགས་སོ། གནང་ཡ་གི་ད་སྔོན་མ་ནས་འཐུས་ཤོར་ལྷོད་ཡངས་མང་པོ་ཕྱིན་ཡོད་ན་ད། འདི་དཔེ་གསལ་པོ་བྲིས་གནང་ཤག་ང་ཚོའི་ངོས་ནས་ལྷོད་ཡངས་འཐུས་ཤོར་མང་པོ་ཅིག་ཕྱིན་ཤག་ད་འདི་ལ་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་དུས་ལ་བབས་ཤག་ཟེར་གི་འདི་བརྗོད་བྱ་འདུག་སེ་བཀོད་གནང་འདུག་ལགས་སོ། ད་གྲོས་ཆོད་དེ་གཉིས་གནད་འགག་ཆེན་པོ་ཅིག་རེད་དེ་ཞུས་ཡོད་རེད། དེ་བཤད་དུས་ཨ་མི་རི་ཀ་གི་ཁྲིམས་རྩོད་པའི་མཐུན་ཚོགས་འདི་གིས་ངེས་པར་དུ་ལག་ལེན་བསྟར་དགོས་ཡ་གི་དེ་འདྲའི་གི་ཆགས་ཀྱི་ཡོད་མ་རེད་བ། དེ་ཡང་ཅིག་མཚོན་དོན་ཙམ་ཅིག་དང་ཨ་ནི་མཐུན་ཚོགས་འདི་གི་ཅིག་ཚོར་བ་འདྲ་པོ་ཅིག་དེ་འདྲའི་ཤུགས་ཆེན་པོ་ཅིག་བསྟན་པ་འདྲ་པོ་ཆགས་ཀྱི་ཡོད་རེད། ག་འདྲ་རེད། ལགས། ད་དེ་དྲི་བ་འདི་རེད་བ། ཁྱི་འདི་ཧབ་ཀྱི་ཡོད་རེད་པས། ཧབ་པ་ཙམ་རེད་པས། ཁྱི་འདི་ལ་སོ་ཡོད་རེད་པས་ཟེར་གྱི་དྲི་བ་འདི། ད་ལྟ་ད་ཁྱི་ཧབ་པ་ད་ཧབ་པ་བྱས་བྱས་གོང་ལྟར་དེ་ཡིན་ནའི་སྐད་ཤུགས་ཆེན་པོ་ཞེ་པོ་ཅིག་ཐོག་ནས་ཁྱི་དེ་གིས་ཧབ་ཡོང་དུས་ད་རྦད་ཁོ་རང་གྲོང་པ་ཁྱིམ་མཚེས་ཚང་མ་ད་ནང་གི་བདག་པོ་ད་ཁོ་གཉིད་སད་དགོས་ཡོད་པ་བྱས། ཁྱིམ་མཚེས་ཚང་མ་གཉིད་སད་དགོས་ཡ་གི་དེ་འདྲའི་གི་སྐད་ཤུགས་ཆེན་པོ་ཐོག་ནས་ཧབ་པའི་བཟོ་འདྲ་བྱས། ཨ་ནི་སོ་ཡོད་རེད་པས་ཟེར་ཡ་ཅིག་དང་ནུས་པ་ཐོན་པའི་གི་ཅིག་གནང་ཡ་ཡོད་རེད་ཟེར་ཡ་དེ་ནི་ཁོ་རང་ཚོ་གི་ད་ལྟ་སྐུལ་མ་གནང་སའི་གི་ཕྱི་སྲིད་ལས་ཁུངས་དང་ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཏན་ཏན་ངེད་ཀྱི་གནོན་ཤུགས་མེད་ནའི་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ངེད་ཀྱི་གྲུབ་འབྲས་བུ་རྦད་ལམ་སང་ལམ་སང་མེད་པ་ཡིན་ནའི་ཁོ་མདུན་སྐྱོད་ཆེན་པོ་ཅིག་ བྱེད་པའི་གི་རྣམ་པ་ཅིག་དང་། ཨ་ནི་འདི་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཅིག་གནང་དགོས་ཡོད་ནའི་གནང་བདེ་བོ་བྱེད། ད་ག་ནང་བཞིན་གྱི་ཨ་རི་གི་ཕྱི་སྲིད་ལས་ཁུངས་ཀྱིས་ཅིག་གནང་དགོས་བྱུང་ནའི་འདི་གཞི་བཞག་ས་དང་འདི་སྒང་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་གོམ་པ་འདི་སྤོས་ཀྱི་ཡོད་གསུང་ཡ་གི་ཅིག་ཡིན་ཙང་བེད་སྤྱོད་དང་ནུས་པ་ཆེན་པོ་ཞིག་ཡོད་ཅེས་ངོས་འཛིན་ཞུ་ཡོད་ལགས། ལགས་སོ། ད་ལྟ་བསྟན་འཛིན་དབང་རྒྱལ་ལགས་ཀྱིས་ད་ཁྲིམས་རྩོད་པ་གི་ཕྱག་ལས་གནང་ནས་ཡུན་རིང་པོ་ཞེ་པོ་ཅིག་འགྲོ་གནང་གི་ཡོད་རེད། ཅིག་བོད་པའི་གི་གནད་དོན་འདི་ཁྲིམས་ཐོག་ནས་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་ཐག་གཅོད་བྱེད་དགོས་ཀྱི་འདུག་ཟེར་ཡ་གི་ད་ལྟ་ཁྱེད་ཀྱིས་གོང་ལ་འདི་ཞིག་གསུངས་སོང་བ། ག་རེ་ཟེར་བ་རེད། ཅིག་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ད་ཆ་ཁྲིམས་ཡིག་ཅིག་ཨ་མི་རི་ཀ་གིས་གཏན་འབེབས་བྱས་ཡོད་རེད། དེའི་ནང་ལོགས་ལ་ཅིག་བོད་མི་ཚོ་ལ་རང་ཐག་རང་གཅོད་དགོས་པ་དང་། ཨ་ནི་རང་ཐག་རང་གཅོད་དེ་ཡང་རྒྱལ་སྤྱིའི་གི་ཁྲིམས་ལྟར་ཨ་ནི་ཅིག་བོད་ཀྱི་གནད་དོན་དེ་ཐག་གཅོད་དགོས་ཀྱི་རེད་གསུང་ཡ་གི་དེ་བཀའ་མོལ་དེ་བྱུང་ཡོད་རེད། དེ་ཡང་ཅིག་ཁྱེད་ཁྲིམས་རྩོད་པ་ཅིག་ཡིན་པའི་ཆ་ནས་དེ་ལས་དངོས་གནས་ཅིག་རྒྱ་ཆེན་པོ་ཅིག་དང་། དེ་ཡང་ཅིག་རླབས་ཆེན་པོ་ཅིག་དང་གནད་འགག་ཆེན་པོ་འདྲ་བོ་ཅིག་རེད་པས་དེ། ལགས་འོང་། ད་འདི་ལ་གཟིགས་ཕྱོགས་གཉིས་འདུག་བ། གཅིག་ཕྱར་གྲུ་མཉམ་འདེགས་ཀྱི་འཛམ་གླིང་རྒྱལ་སྤྱིའི་རྒྱལ་ཁབ་ཚང་མ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་གཅིག་མཐུན་ལམ་གྱི་ཐོག་ནས་ཨ་ནི་ཁོ་ཡར་རྒྱས་འགྲོ་ཡ་གི་སྒྲོམ་གཞི་གཅིག་དང་། གཅིག་འདི་རྒྱལ་ཁབ་ཚང་མ་སོ་སོ་གི་ཁེ་ཕན་ཙམ་ལྟ་གི་རེད་ཟེར་ཡ་གི་ཡང་སྒྲོམ་གཞི་མ་འདྲ་བ་ཅིག་ཡོད་བསྡད་པ་ཅིག་རེད་བ། ད་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཁྲིམས་ཟེར་ཡ་འདི་ང་ཚོའི་ངོས་ནས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་མཐུན་ལམ་བྱེད་དགོས་ཀྱི་རེད། ཨ་ནི་བླང་བྱ་དང་དོར་བྱ་ཡོད་རེད། མཉམ་འབྲེལ་འདི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་བཏང་ཡ་ཚོ་དོར་བྱ་ཐ་ཤལ་སྡུག་ཤོས་འདི་རེད་ཟེར་ཡ་གི་ཐོག་ནས་ཨ་ནི་རྒྱ་ནག་འདྲ་བོ་ཅིག་ཡིན་པ་ཡིན་ནའི་འདི་ལ་ཁོ་རང་ཁོ་སྣང་མེད་བཏང་མཁན་གྲོ་ནས་ཁོ་རང་ཚོ་མ་ཆགས་བྱས་ཨ་ནི་འདི་འདྲ་སོང་ཙང་ནུས་པ་ཐོན་པ་ཅིག་ཡོང་གི་ཡོད་རེད་ཞུས་པ་ནི་ནུས་པ་ཐོན་པ་ཅིག་ད་ཡོང་གི་ཡོད་པ་ཅིག་གསལ་བོ་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཁོ་རང་ཚོ་ངོ་ཚ་བོ་དང་འདྲ་ཅིག་ཆགས་ཀྱི་ཡོད་རེད། ཡང་ཕྱོགས་གཞན་པ་སྒྲོམ་གཞི་གཞན་པ་འདི་སྒང་ལ་ཞུས་པ་ཡིན་ན་ནི་ཁ་ཅིག་གིས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཅིག་ག་རེ་བྱུང་པ་ཡིན་ནའི་མཐར་ཐུག་འདི་རྒྱལ་ཁབ་རེ་རེ་ཁོ་རང་ཚོ་འདི་རེད་ཤག་རྒྱལ་ཁབ་རེ་རེ་ཁྲལ་རང་དབང་ཅན་འདི་དང་སྟོབས་ཤུགས་ཆེ་ཡ་གི་ཆུང་བ་ལ་ཐུབ་ཚོད་བཏང་ཡ་གི་སྒྲོམ་གཞི་ཅིག་ཡོད་དུས། ད་སྒྲོམ་གཞི་གཉིས་ནང་ལོགས་ནས་གང་ལྟར་གཉིས་ཀའི་གི་ཕྱོགས་ནས་ཨ་ནི་ཕྱག་ལས་གནང་དགོས་ཅིག་རེད་དོ། སྒྲོམ་གཞི་ཁག་གཉིས་འདི་ད་ལྟ་འདི་དམིགས་སུ་བཀར་ནས་ད་ལྟ་འདི་གོམ་པ་ཆེན་པོ་ཅིག་ད་ལྟ་འདི་འདུག་སེ་འདུག་སེ་བྱས་བྱས་ནུས་པ་ཐོན་ཡ་ཡོད་པ་ཅིག་རེད་བྱས་བྱས་འདི་ད་ངས་ཀྱི་ལའང་དཔེ་གསལ་བོ་ཞིག་འདུག་སེ་རེད་ཞེས་བསམ་གྱི་འདུག་ལགས། ལགས་སོ། དེ་བསྟན་འཛིན་དབང་རྒྱལ་ལགས་ཀྱིས་དྲན་གསོ་གི་ཡོད་ན། ད་ལོ་འགའ་ཤས་ཀྱི་སྔོན་ལ་རེད། སི་པན་གྱི་ཁྲིམས་ཁང་དེ་འདྲ་ཅིག་གིས་ད་ལྟ་རྒྱལ་སྤྱིའི་གི་ཁྲིམས་ཁང་དེ་འདྲ་ཅིག་གིས་ད་ལྟ་རྒྱ་ནག་གི་དཔོན་རིགས་དེ་ཚོ་གིས་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་འདུག་ཟེར་ཡ་གི་ད་ལྟ་ཅིག་འཇུ་བཟུང་དགོས་པའི་གི་ད་དེ་འདྲའི་གི་ཉེས་ཆད་ཁྱབ་བརྡལ་བཏང་བྱས་ཡོད་དེ། ཡིན་ན་ཡང་ད་གཞུག་གཞུག་ལ་ཡང་ཅིག་ཞུ་གཏུག་དང་ཡར་མར་བྱས་པའི་སྐབས་སུ། ཁྲིམས་ཀྱི་ཁྱབ་ཚད་དེ་ཡོང་གི་མེད་ཙང་ད་འདི་རྩིས་མེད་བཏང་ཡིན་ཟེར་གི་དེ་འདྲའི་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་རེད། དེ་བྱེད་དུས་ཅིག་བོད་ཀྱི་གནད་དོན་དེ་སེལ་ཡག་གི་ཆེད་དུ་ཅིག་རྒྱལ་ཁབ་དང་རྒྱལ་ཁབ་རེད། ཨ་ནི་བོད་པ་ཚོ་གི་འཐབ་རྩོད་དེ་འདྲ་ཅིག་མ་གཏོགས་རྒྱལ་སྤྱི་གི་ཁྲིམས་ཐོག་ནས་རེད། དེ་འདྲའི་གི་ཐོག་ནས་ཡང་ཅིག་བོད་ཀྱི་གནད་དོན་དེ་སེལ་ཡག་གི་ཅིག་གཞི་རྩ་འདྲ་བོ་ཅིག་ཁྱེད་ཀྱིས་ག་རེ་གཟིགས་ཀྱི་ཡོད་ན། ད་འདི་འདྲ་བོ་གོང་དུ་ཞུས་པ་ནང་བཞིན། ད་འདི་རྒྱལ་སྤྱིའི་ནང་ལོགས་ལ་ནི་སྔོན་མ་ནས་ད་ལྟ་འདི་དཔེ་གསལ་བོ་རེད་འདུག་བ། སུ་ད་སྡུག་ཤོས་འདི་ལ་ད་འཛམ་གླིང་ནང་ལོགས་རྒྱལ་ཁབ་རེ་རེ་སོ་སོ་གི་ཁེ་ཕན་མ་གཏོགས་ལྟ་གི་མེད་དུས། འདི་བར་དུ་འདི་ལ་རྒྱལ་ཁབ་ཆུང་བ་དང་མང་པོ་ཅིག་ལ་གྱོང་གུད་ཕོག་འགྲོ་ཡ་ཅིག་རྒྱལ་ཁབ་རེ་རེ་སོ་སོ་རང་གཞུང་འདི་སོ་སོ་གི་མི་མང་ལ་འགན་ཡོད་བསྡད་པ་རང་བརྩིས་བྱས། དཔེར་ན་ཆ་བཞག་ན་སྔོན་མ་བོད་དཀའ་ངལ་འཕྲད་དུས་ཨེལ་སཱལ་ཝ་ཌོར་གྱི་བོད་དོན་གྱི་གྲོས་འཆར་འདི་དཔེ་ཤུགས་ཆེན་པོ་གླེང་དགོས་འདུག་ཟེར་དུས། དེ་དུས་ཡང་འདི་ལ་འགོག་རྐྱེན་བཟོ་འདྲ་གནང་མཁན་དེ་ཡང་རྒྱ་གར་གཞུང་གིས་འདི་ལ་ཡང་འགོག་རྐྱེན་བཟོ་འདྲ་ཅིག་གནང་བྱས། འདི་ད་ལྟ་གོ་སྐབས་ཤིག་གུ་ཡངས་ཤིག་བཏང་དགོས་ཀྱི་འདུག་ཟེར་ཡ་འདུག་ཞེས་བྱས། དེ་འདྲ་ཞིག་བྱུང་ཡོད་དུས་ཚུལ་འདི་ད་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཅིག་བརྒྱ་ཆ་100་གནང་དགོས་ཡ་ཅིག་དང་འབད་བརྩོན་གནང་དགོས་ཡ། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་དགོས་ཡ་དེ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། ཡིན་པ་ཡིན་ནའི་ད་ཐབས་ཤེས་ཕྱོགས་ག་ས་ག་ནས་མ་གནང་བ་ཡིན་ན། ཅིག་བུམ་པ་གཅིག་རང་གཅིག་ནང་ཆུ་བླུག་གི་བསྡད་ན་ནི་ཡང་ཁོ་ཅིག་མཚམས་མཚམས་ཁོ་བུམ་པ་འདི་ཏག་ཏག་ཁོ་གནས་མ་གནས་དང་ཅིག་གི་ཐོག་ནས་གང་ལྟར་ཐབས་ཤེས་བུམ་པ་ཚང་མ་ནང་ཆུ་བླུག་རྐྱང་བྱས་ན་མ་གཏོགས། ཅིག་སོན་མང་པོ་ཞིག་བཏབ་ན་མ་གཏོགས་འབྲས་བུ་ག་བ་ནས་ཤར་གྱི་ཡོད་མེད་ཅིག་ཁག་པོ་ཡིན་པ་ཡིན་ཙང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་དགོས་ཡ་ཅིག་རེ་བ་ཡོད་པ་བྱས། རེ་བས་ཀྱང་མ་ཕུང་བ་བྱས། དོགས་པས་མ་ཕུང་བ་བྱས། ལའོ་ཨ་ནི་ཕྱོགས་ཚང་མ་ནས་དཀའ་ལས་བརྒྱབ་པ་ཡིན་ན་ཨ་ནི་ཁོ་ཅིག་སྐྱིད་པའི་ཉི་མ་ཤར་ཡ་དང་ཅིག་ འབྲས་བུ་བཟང་པོ་ཅིག་སྨིན་ཡ་ཞིག་རེ་བ་ཞུ་གི་ཡོད་ལགས། ལགས་སོ། ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། ད་ལྟ་ཨེལ་སཱ་ཝ་ཌོར་གྱི་སྐབས་དེ་དུས་ཀྱི་ཅིག་རྒྱབ་སྐྱོར་བྱས་པ་དེ་དེ་ནང་ལོགས་ལ་ལུང་འདྲེན་བྱས་ཡོད་རེད། ད་ལྟ་ཨ་མི་རི་ཀ་གི་ཁྲིམས་རྩོད་པའི་མཐུན་ཚོགས་ཀྱིས་ད་ལྟ་འདི་ཅིག་གྲོས་འཆར་གཏན་འབེབས་བྱས་པའི་དེ་ནང་ལོགས་ལ། ཨ་ནི་དེ་ནང་བཞིན་ཅིག་དེ་བོད་མི་ཚོ་གི་ཆོས་ཕྱོགས་ཀྱི་ཐོག་ནས་དབུ་ཁྲིད་དེ་བོད་མི་རང་ལ་འདེམས་སྒྲུག་བྱེད་ཡ་ཅིག་མ་གཏོགས། ཨ་ནི་རྒྱ་ནག་གི་དཔོན་རིགས་ཀྱིས་ཐེ་ཇུས་བྱས་པ་ཡིན་ན་དེ་ཚོ་ལ་ཉེས་ཆད་བཅད་ཀྱི་ཡིན་ཟེར། 2020ལོ་གི་བོད་དོན་སྲིད་ཇུས་དང་ཨ་ནི་རྒྱབ་སྐྱོར་གྱི་ཁྲིམས་འཆར་ཨ་མི་རི་ཀ་གིས་གཏན་འབེབས་བྱས་པ་དེ་ཚོ་ཚང་མ་ལུང་འདྲེན་བྱས་འདུག་ཨ་ནི་དེ་ནང་བཞིན་གྱི་བོད་དོན་ལྟེ་གནས་ཁང་གིས་ད་ཅིག་བོད་ནང་ལོགས་ལ་སྙན་ཐོ་བཏོན་ནས་བོད་ནང་ལོགས་ལ་བཅའ་སྡོད་སློབ་གྲྭ་དེ་ཚོ་ནང་ལོགས་ལ་ད་ཅིག་བོད་པའི་གི་བྱིས་པ་ས་ཡ་གཅིག་མ་ཟིན་ཙམ་གྱི་དེ་འདྲའི་ལ་སོགས་པ་ཅིག་ཁོ་རང་ཚོ་གིས་ཁྱེད་ཀྱིས་གཟིགས་པ་ཡིན་ན་ཞིབ་འཇུག་དེ་ཚོ་མཐིལ་ཕྱིན་པ་ཅིག་བྱས་འདུག་བས། ད་ལྟ་ཅིག་གྲོས་འཆར་འདི་བཏོན་ཡོད་སྐབས་སུ་དེ་ཚོ་ནང་ལོགས་ལ་ནོར་བ་འཁྲུལ་བ་འདྲ་པོ་ཅིག་ཧ་ལམ་མེད་པ་འདྲ་པོ་ཅིག་དོ་ནན་པོ་ཞེ་པོ་བྱས་པ་ཅིག་གཟིགས་ཀྱི་ཡོད་ན། ལགས་ལགས། ད་རེས་གོང་དུ་ཞུས་པ་ནང་བཞིན་ད་ལྟ་ ABA ཁྲིམས་རྩོད་པའི་མཐུན་ཚོགས་དེ་གིས་ད་ལྟ་བཏོན་གནང་བའི་གྲོས་འཆར་འདི་ནང་ལོགས་ལུང་དྲངས་ས་ ICJ ག་ཅིག་འདི་ནང་ལོགས་ལ་དཔེ་གསལ་པོ་བྱས། ད་ལྟ་རྡོ་རྗེ་དགྲ་འདུལ་ལགས་གསུངས་པ་ནང་བཞིན་བྱས་བྱས་ཅིག་གསལ་བསྒྲགས་དང་གྲོས་འཆར་སྒང་ལ་མང་པོ་ཅིག་བཏོན་གནང་བ་བྱས། ཨ་ནི་ད་ལྟ་ལུང་དྲངས་གནང་ས་དེ་ཆིངས་ཡིག་དོན་ཚན་17འདི་ལས་རྒྱ་མི་གིས་མི་འདའ་དབང་མེད་ལ་བཀོད་པའི་སྒང་ལ། འོ་དེ། འདི་བཀོད་པ་འདི་ལས་ལག་ལེན་མ་འཁེལ་བ་བྱས། བཟོ་དུས་ད་རྦད་ད་ཐུབ་ཚོད་ཀྱི་རྣམ་པ་རང་བྱས། ད་ཐུབ་ཚོད་ཀྱི་རྣམ་པ་སྒང་ལ་ད་མ་མཐའ་ལ་ད་ཐུབ་ཚོད་ཡིན་པ་ཅིག་དང་བཙན་འཛུལ་བཙན་དབང་ཡིན་པ་ཅིག་སྔོན་མ་ནས་གསལ་པོ་ཞེ་པོ་ཡིན་པ་ཡིན་ནའི་འདི་ལ་ད་གང་ལྟར་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འདི་ལ་ནུས་པ་ཐོན་པ་ཅིག་གལ་ཡོད་ཅིག་རྐུ་མ་ལ་རྐུ་མ་རེད་ལབ་བྱས་ལབ་ཐུབ་པ་མ་གཏོགས་རྐུ་མ་ལ་ཉེས་པ་ཁྱོན་ནས་མ་ཕོག་པའི་གི་བཟོ་འདྲ་ཅིག་ད་ལྟ་བར་དུ་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་སྤྱིའི་གི་སྒྲོམ་གཞི་གཉིས་ནང་ལོགས་ལ་རྒྱལ་ཁབ་དམིགས་བསལ་གྱི་སྟོབས་ཆེན་ཁག་དེ་ཚོ་ཨ་ནི་ཁྲལ་རང་དབང་ཅན་རང་བྱས། དབང་ཤུགས་དབང་ཚད་ཀྱི་ཅིག་གི་ཐོག་ནས་ཉན་ན་མ་གཏོགས་རྐུན་མ་གི་ཅིག་འབོད་སྒྲ་ལ་མ་ཉན་མཁན་བཟོ་འདྲ་ཅིག་དེ་འདྲས་ཀྱི་ཨ་ནི་རྒྱ་ནག་ནང་བཞིན་གྱི་རྒྱལ་ཁབ་སྟོབས་ཆེན་ཞིག་ཨེ་འདྲས་ཀྱི་དེ་ཆགས་བསྡད་ཡོད་པ་ཞིག་རེད་ཤག་ལགས། ཡིན་ནའི་གོང་དུ་ཞུས་པ་ནང་བཞིན་བུམ་པ་ཚང་མ་ལ་ཆུ་བླུགས་བྱས་ན་མ་གཏོགས་ཅིག་གཅིག་རང་གཅིག་ལ་ང་ཚོ་སྐྱབས་བཅོལ་ཡ་དེ་འདྲ་ཞིག་མེད་པ་ཞིག་རེད་ཤག་ལགས། ལགས་སོ། ཨ་ནི་མཐའ་དོན་ད་ལྟ་དེ་བསྟན་འཛིན་དབང་རྒྱལ་ལགས། ཅིག་ཁྲིམས་རྩོད་པ་གི་མཐུན་ཚོགས་འདི་གི་གྲོས་ཆོད་འདི་གི་ད་ཅིག་གནད་འགག་ཆེ་བ་གཉིས་འདི་རེད་འདུག་ཞུ་ཡོད་རེད། ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་གྱི་ད་ཆེད་ལས་མི་སྣ་དེ་འདྲས་ཀྱིས་བོད་དོན་གྱི་ཆེད་དུ་རང་དེ་བསྐོས་ཡ་དེ་དང་། ཨ་ནི་དེ་ནང་བཞིན་བོད་ནང་ལོགས་ལ་རིགས་རྒྱུད་རྩ་མེད་དེ་དེ་འདྲས་བཟོ་གི་འདུག་ཟེར་ཡ་དེ་ཚོ་དངོས་ཡོད་གནས་ཚུལ་རེད་འདུག་གསུང་ཡ་དེ། དེ་བྱས་དུས་ཨ་ནི་ད་ལྟ་ཅིག་བོད་ནང་ལོགས་རིགས་རྒྱུད་རྩ་མེད་བཟོ་གི་འདུག་ཟེར་ཡ་དེ་ད་རྒྱལ་སྤྱི་གི་ཁྲིམས་ཐོག་ནས་ད་ཅིག་ཡང་ཅིག་ནག་ཉེས་ཆེན་པོ་ག་འདྲ་འདྲ་བོ་ཅིག་རེད་དེ། ལགས། ད་འདི་སྔོན་མ་ ICJ གི་རི་པོར་ཊི་ནང་ལོགས་ལ་མང་པོ་ཞེ་པོ་ཅིག་དེབ་མཐུག་པོ་མང་པོ་ཞེ་པོ་ཅིག་བཏོན་གནང་ཡོད་ས། དུས་ཚོད་འདིའི་སྐབས་ཅིག་ལ། གྲོས་འཆར་འདི་ནང་ལུང་དྲངས་ཡ་འདི་ཚེས་གྲངས་འདི་ལ་མི་གཅིག་ལ་འདི་བྱུང་བ་རེད། འདི་ལ་འདི་བྱུང་བ་རེད། དགོན་པ་འདི་དེ་འདྲ་མང་པོ་ཅིག་རྩ་མེད་བྱུང་བ་རེད། མི་གྲངས་འདི་ག་ཙམ་མང་པོ་ཅིག་དམར་གསོད་མི་སེར་ཁྲག་བཅོམ་བྱུང་བ་རེད་ཟེར་ཡ། ད་ཁོ་རང་ཨ་ནི་རབ་བྱུང་དང་མང་པོ་ཅིག་ལ་སེར་སྐྱ་གཉིས་ཀ་ལ་དཀའ་ངལ་འཕྲད་སྟངས་དང་། ཨ་ནི་འདི་ཡས་ཞར་དང་ཞོར་ལ་མིན་པ་བྱས་དམིགས་སུ་བཀར་ནས་ཨ་ནི་ཅིག་དམིགས་ཡུལ་ཁོ་རང་མི་རིགས་རྩ་མེད་བཏང་ཡ་དང་རིག་གཞུང་དང་སྐད་ཡིག་རྩ་མེད་བཏང་ཡ་དམིགས་ཡུལ་རང་ཟིན་བྱས་མ་གཏོགས་ཞོར་ལ་དེ་འདྲས་ཀྱི་ཅིག་བོམ་ཅིག་གཡུག་པ་ཡིན་ན་ཞོར་ལ་ཅིག་དེ་འདྲས་ཀྱི་མཚམས་མཚམས་དམིགས་ཡུལ་མེད་པ་ཡིན་ནའི་དཀའ་ངལ་ཡོང་བསྡད་ཡ་དེ་འདྲས་ཀྱི་དེ་འདྲས་མ་ཡིན། འདི་ལ་དམིགས་ཡུལ་ཁོ་རང་ཟིན་བྱས་དེ་མི་འཆར་གཞི་དང་གོ་རིམ་ལྡན་པའི་གི་ཐོག་ནས། ལགས་སོ་ལགས་སོ། འདྲས་ཀྱི་ཀུན་སློང་ཁོ་རང་ངན་པ་འཁྱེར་བྱས་འདུག་བྱས་བྱས་བསྡད་པ་ཅིག་དཔེ་གསལ་པོ་རེད་ཤག་ཟེར་ཡ་ཅིག་ལའང་དེ་འདྲ་ཞིག་རེད་ཤག་ལགས་སོ། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདི་ལས་བརྡ་སྤྲོད་འདྲ་པོ་ག་འདྲས་བྱེད་དགོས་ཀྱི་རེད། འདི་ང་ཚོའི་ངོས་ནས་འདི་ཡང་ཅིག་བེད་སྤྱོད་བཏང་སྟངས་ག་འདྲས་འདྲ་པོ་བྱེད་དགོས་ཀྱི་རེད། ད་དེ་གྲོས་ཆོད་དེ་གཉིས་བཞག་པ་ནི། ལགས། ད་ད་ལྟ་ཐོག་མ་དེ་ད་གོང་དུ་ཞུས་པ་ནང་བཞིན་འགན་ཡོད་པའི་གི་གཞུང་ཞབས་པ་ཟེར་ནས་ཨ་ནི་མི་གཅིག་ཕལ་བ་ཞིག་ཡིན་པ་ཡིན་ནའི་འདྲ། ད་ང་རང་གཙོས་པའི་ཁྲིམས་རྩོད་པ་ཅིག་ཡིན་པའི་ཐོག་ནས་ལོ་མང་འདི་ཚོགས་པ་འདི་ནང་ལོགས་ལ་ཚོགས་མི་བྱས་ཟིན་པའི་གི་དོ་བདག་ཅིག་ཡིན་ཙང་། ཡང་འདི་ལ་ཚོགས་པ་འདི་ལ་ཐུགས་རྗེ་ཆེ་ཟེར་ཡ་གི་ཡི་གེ་ཅིག་བཏང་དགོས་ཡ་ད་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་ནས་འཕྲོས་པའི་ཨ་ནི་ཁོ་ལམ་སྟོན་ཞུ་ཡ་དང་། ག་ཅི་ཟེར་ན་དེ་འདྲའི་ཁོ་རང་ཚོ་གི་ད་ལྟ་འདི་སྒང་ལ་གལ་ཆེན་པོ་གཟིགས་བྱས་ད་ལྟ་འདི་གྲོས་འཆར་དང་སྙན་ཞུ་འདི་གནང་ཡོད་རེད། ཁོ་རང་ཚོ་འདི་གྲོས་འཆར་འདི་བཞག་གནང་དུས་ཁོ་རང་ཚོ་དགོངས་པ་ལ་དེ་འདྲས་ཅིག་བྱས་ན་ལམ་ཁ་ཞིག་འདུག་དེ་འདྲས་ཅིག་བྱས་ན་ལམ་ཁ་ཞིག་འདུག་དེ་འདྲས་དགོངས་བསྡད་ཡ་ཅིག་ཡོད་རེད། ད་འདི་ཕར་ཚུར་ལམ་སྟོན་ཞུས་པ་ཡིན་ན་ཡང་དེ་འདྲས་ཀྱི་ཡང་ དེ་སྔོན་བསམ་བློ་མ་འཁོར་རྒྱུ་འདྲ་ཅིག་ཡང་ཡོང་སྲིད་པ་རེད། ད་འདི་ནས་འཕྲོས་པའི་ང་རང་འདི་ཞུས་ཆོག་ན། Tibet Justice Center ཟེར་ཡས་ཀྱི་ང་རང་འདི་གི་འགན་འཛིན་ལྷན་ཚོགས་ནང་ཚོགས་པ། འདི་འགན་འཛིན་ལྷན་ཚོགས་ཚོགས་པ་འདིའི་སྤྱི་བཏང་ནས་ཁྲིམས་དང་འབྲེལ་བའི་གི་ཟེར་དུས་ད་ཅིག་བོད་གཞུང་དང་མང་པོ་ཅིག་ངོས་ནས་ཚོགས་པ་འདི་ལས་ངའི་བསམ་པ་ལ་ཅིག་འབྲེལ་བ་ཞིག་གནང་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་ག་ཅི་ཟེར་ན། བོད་པའི་གི་Tibet Justice Center ཟེར་དེ་སྔོན་མ་གི་ཚོགས་པ་དེ་མིང་དེ་International Committee of Lawyers for Tibet ཟེར་གྱི། དེ་འདྲའི་གི་ཚོགས་པ་ཅིག་ཡིན་པ་བྱས་ནས་ད་ལྟའི་རིང་ལ་ཡང་ཚོགས་པའི་གི་ལོ་རེའི་ཅིག་སྙན་ཐོ་བཏོན་པ་འདྲ་བོ་ཅིག་བྱས་མ་གཏོགས་འདི་ལ་ཨ་ནི་ཐད་ཀར་གཞུང་དང་ཅིག་འབྲེལ་བའི་གི་ཟམ་པ་འདི་ཏོག་ཁོ་ཅིག་འབྲེལ་བ་འདི་གང་མང་མང་འདྲ་ཞིག་བྱུང་བ་ཡིན་ན་གནས་ཚུལ་གནས་སྟངས་དེ་འདྲའི་ཅིག་སྐབས་ལ་ཡང་དེ་འདྲའི་གི་ལམ་སྟོན་ཞུ་ཡ་ཟེར་ནས་འདྲ་ཨ་ནི་ཡང་ལས་འཆར་གསར་བ་སྤེལ་ཡ་ལ་ཨ་ནི་ཏན་ཏན་ལམ་སྟོན་དང་ཅིག་ཡོང་གི་རེད་བསམ་གྱི་ལགས། ལགས་སོ། དེ་རིང་ང་ཚོས་ཨ་མི་རི་ཀ་གི་ཅིག་ཁྲིམས་རྩོད་པའི་མཐུན་ཚོགས་ཀྱིས་བོད་དོན་དང་འབྲེལ་བའི་གྲོས་ཆོད་གལ་ཆེན་པོ་གཉིས་བཞག་ཡོད་པའི་དེ་དང་འབྲེལ་བའི་སྐོར་ལ་ནིའུ་ཡོག་ནང་རྟེན་གཞི་བྱས་པའི་ཁྲིམས་རྩོད་པ་བསྟན་འཛིན་དབང་རྒྱལ་ལགས་དང་གླེང་མོལ་བྱས་པ་ཡིན། བསྟན་འཛིན་དབང་རྒྱལ་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སླར་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ལས་རིམ་འདི་ལ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།